འོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་གི་ང་ཚོ་མ་སུ་རི་ལ་ཐོ་བརྒྱབ་བྱས་འདི་མཚམས་འདི་ནས་ཡིན་པ་ཡོད། མ་སུ་རི་འགྲོ་གནས་ཀྱི་བྱས་ཙང་ང་ཚོ་མ་སུ་རི་འགྲོ་དུས་ཟེར་དུས་དེ་དུས་མ་སུ་རི་སློབ་གྲྭ་མ་གཏོགས་ཁྱིམ་ཚང་ཡིན་པ་དེ་རིན་པོ་ཆེ་གིས་ག་གེ་གསུང་མི་འདུག་ད་ང་ཚོ་ཐོ་བརྒྱབ་བྱས་དེ་རིང་ང་ཚོ་སྤྱིར་བཏང་ང་ཚོ་སྤུ་གུ་ཚང་མ་དུག་ལོག་གསར་པ་བཟོ་རེད་ཟེར་བྱས་ཨ་ནི་སད་ལྟ་ག་ཕྱིན་པ་རེད། དུག་ལོག་ད་ག་ཅེ་ཡང་གོ་མ་གོ་གཉིས་སད་བརྒྱབ་བྱས་ཨ་ནི་དེ་དུས་ང་ཚོ་གོ་དེར་ཨ་ནི་རྐང་ལག་གི་ཁ་སང་ཞུ་བ་ནང་བཞིན་ཨ་ནི་ཁ་ལག་དེ་སྐྱིད་པོ་ཞིག་སྐབས་རེ་ཤ་འདུག་ཡང་སྒོ་ང་སྤྲད་ཀྱི་འདུག་སྐབས་རེ་དེ་ནི་ཨ་ནི་ཤིང་ཏོག་སྤྲད་ཀྱི་འདུག་ད་དེ་འདྲའི་དེ་རྒྱག་ག་ཅིག་ལ། ཉི་མ་གཅིག་ཐོབ་རྒྱག་སྐོབ་རྒྱག་སྐོར་ཉིན་གུང་ཁ་ལག་ཟས་ས་ནས། ང་ཚོ་ཆུ་བརྒལ་ག་མ་ཕྱིན་དེ་ལ་གི་མ་སུ་རི་འགྲོ་མཁན་སྤུ་གུ་ཚང་མ། ཁ་སང་ཐོ་རྒྱག་མཁན་སྤུ་གུ་ཚང་མ། ཨ་ནི་སྐད་རྒྱག་ག་ཆུ་བརྒལ་ག་འགྲོ་མི་དགོས། དེ་སྐལ་བཟང་ལགས་ཀྱིས་སྐྲ་བོག་རེད་དེ་ཟེར་བྱས་ལེབ་འདུག་ཟེར་བུད་སོང་། ང་ཚོ་དེ་དེ་གི་བང་བསྒྲིགས་བྱས། ང་ཚོ་དེ་སྤུ་གུ་10་མ་གཏོགས་ད་མི་འདུག་སྤུ་གུ་10་དེ་ཨ་ནི་སྐྲ་བག་སྐལ་བཟང་ལགས་བང་རིམ་བྱས། སྐྲ་བག་ཚར་བ་དང་ང་ཚོ་མར་ཕྱིན་མར་ཆུ་བརྒལ་ཚར་ཆུ་བརྒལ། དེ་ལམ་སང་ཡར་ཡོང་བྱས། ཡང་དུག་ལོག་ཁ་སང་སྔས་མ་སད་རྒྱག་ས་སྐོར་ལ་ཕྱིན་པ་ཡིན། དུག་ལོག་སད་རྒྱག་སར་ཕྱིན་ཕྱིན་ཕ་ག་བལྟས་དུས་ང་ཚོ་ལ་ཨ་ནི་དེ་དུས་པུ་ལི་སི་ནང་བཞིན་ཨ་ནི་སི་ཀར་ཊི་ད་ཟེར་མི་འདུག་རྒྱ་གར་ཡིན་ན་ད་དེ་ག་ཚོད་རེད། ཧ་པན་སིལ་བ་རེ་རེ་བྱས། མགོ་སྟོད་ཐུང་ཨ་ནི་སིལ་བ་ཧབ་རེ་རེ་བྱས། རེ་རེ་སྤྲད་དེ་ཁྱེར། དེ་དུས་ང་ཚོ་མཉམ་པོ་བུ་མོ་དགུ་ཡོད། བུ་མོ་དེ་ཚོ་ཡང་ད་ག་རང་འཇག་མ་ད་ག་རང་འཇག་མ་སེར་པོ་བྱས། ཨ་ནི་སྟོད་ཐུང་དེ་ཧབ་སེར་པོ་བྱས། དེ་རེད། ཨ་ནི་དེ་ནི་ང་ཚོ་མར་ཡོང་དགོང་དག་ཁ་ལག་ཟོས་ཏེ་འོ་ད་སང་ཉིན་ཞོགས་པའི་སྔ་པོ་འགྲོ་རེད། བྱས་བྱས་དེ་ནི་གི་ཉར་མཁན་རིན་པོ་ཆེ་ང་ལ་ད་ང་ཚང་མ་ལ་དུག་ལོག་སྣེ་བདག་རེ་རེ་ཡང་ཡང་གོ་མང་གོ་རེ་རེ་བྱེའུ་རྒྱག་ཡས་བྱས་བྱས་རེ་རེ་གནང་། ད་སང་ཉིན་དུག་ལོག་གསར་བ་ནི་གོན་བྱས་འགྲོ་མ་གཏོགས་ཡང་རྙིང་པ་གོན་མ་ཡོང་བ་སོང་། ད་དེ་དུས་ང་ཚོ་སང་ཉིན་ཞོགས་པ་ཡོང་དུས་མི་སུ་གཅིག་ལ་པེ་ཤ་ཡོད་མ་རེད། ལག་པ་བཏང་པ་ལྷའི་ལག་པ་རང་རེད། ཨ་ནི་ཉར་མཁན་རིན་པོ་ཆེ་གིས་སྒོར་མོ་10་གནང་སོང་། ཁྱེད་རང་ཕྱག་རྡོ་རྗེ་ངག་དབང་རྡོ་རྗེ་དང་ཚེ་དབང་སྟོབས་རྒྱལ་གཉིས་ལ་འགན་བསྐུར་བྱས་ཁྱེད་རང་ཅི་ཡག་བྱས། ཨ་ནི་དེ་ནི་ཀྲི་མོག་ཨ་ནི་སྦོག་རེ་གང་ཁྱེར་ཡོད། ད་རས་ཁུག་དཀར་པོ་དེ་གཅིག་གང་ཁྱེར་ཡོད། དེ་ལམ་ཁ་ཟ་ཡི་བྱས། དེ་ད་ང་ཚོ་གཅིག་པོ་ཡིན་གྱི་རེད་ག་རེ་ན་བསམ་བྱས། དེ་ནི་མ་གཅིག་ང་ཚོ་དེ་ནི་སྐལ་བཟང་ལགས་ཡོད་ང་ཚོ་མཉམ་བྱས་བྱས། ད་དེ་ནི་མོ་ཊ་ནང་བྱས་དེ་ད་ལྟ་ཕར་ཕྱོགས་དེ་རྐང་ར་ཕར་ཕྱོགས་དེ་རི་ལ་འཛུལ་ས་ཞུ་བ་ང་ད་དེ་མིང་དེ་བྱས། དེ་ནི་རི་ལ་འཛུལ་དུས་དེ་རི་ལ་དེ་ཚིག་སླེབས་དུས་རྐང་ར་ཤོད་ནས་སྤུ་གུ་ཁྱུ་ཞིག་སླེབས་ཤག་བུ་དང་བུ་མོ། དེ་ན་ངོ་ཤེས་པ་གཞུང་པ་འདུག་ད་བ་བ་འདུག་བྱས་མི་མང་པོ་འདུག་ད་ང་ཚོ་ཡར་བྱས་དེར་མར་བྱས་པ་ཏྲེ་ཀོ་སླེབས་དུས་ཨ་ནི་བུ་ཚོ་གང་སྤུ་གུ་ཆུང་ཆུང་ཁྱུ་ཞིག་འདུག་དེ་རིང་གི་ད་ལྟ་ཟུར་ཚོགས་ནི་ཡང་བུ་བུ་མོ་ཆེན་པོ་ག་ཚོད་སྔས་མ་ང་ཚོ་ཡོད་དུས་ཡོང་དེ་འདྲ་ག་བྱས་འདུག་བུ་ཚོ་གང་སྤུ་གུ་ཚང་མ་དུག་ལོག་སྨུག་པོ་ཤ་སྟག་གོན་ཅིག་གོས་ཐུང་སྨུག་པོ་གོན་བ་ལེན་སྨུག་པོ་གོན་གཙང་རེ་རེ་འདུག་ཨ་ནི་རྡ་རམ་ས་ཡོད་མཁན་དེ་ཚོ་སོ་སོ་སོ་གང་ཡོད་གོ་གོན་འདུག་ང་ཚོ་རྐང་ར་ཡོད་མཁན་ཚང་མ་དུག་ལོག་གསར་པ་གོན་ཁྱེར་ཡས་ཞིག་ར་ཡོད། དེ་ལ་ཨ་ནི་ང་ཚོ་རྡ་རམ་ས་ནས་མི་མང་པོ་སླེབས་འདུག་བ། ཞལ་ལག་བཟོས། ཉིན་གུང་ཁ་ལག་བཟོས། པུ་རི་དང་དེ་ཨ་ལུ་དམ་བཅས་ཇ་བཅས་དེ་བཏུང་། ཨ་ནི་དེ་རིང་ང་ཚོ་སྔོན་ཆད་ང་ཚོའི་མཉམ་པོ་དེ་སྐལ་བཟང་ལགས་དེ་རྡ་རམ་ས་ནས་ད་ལྟ་མི་མང་པོ་ཞིག་ཁོ་རང་བསྒྲིགས་འདུག་བ། ཨ་ནི་བྱས་ཙང་སྐལ་བཟང་ལགས་ཡར་ལོག་ཕེབས། ལོག་ག་ལ་ད་ཡང་ང་ཚོ་སྒོར་མོ་5་གནང་སོང་། ང་ཚོ་སྤུ་གུ་10་ཡོད། ད་གི་བུ་བུ་མོ་ང་ཚོ་རྐང་ར་སྨན་ཁང་འོག་ནས་ཡོད་མཁན་སྤུ་གུ་10་གི་སྒོར་མོ་5་གནང་། ང་ཚོ་སྒོར་མོ་15་ཡོད་རེད། དེ་འདྲ་ང་ཚོ་ཡོང་རེད། ཨ་ནི་སེ་སྐྱེལ་ཡོང་དུས་རྡ་རམ་ས་ལ་ཕེབས་མཁན་ཁོ་ཚོ་སྒོ་ཕྱེ་མཁན་དེ་འདུག་དེ་ཚོ་ཇ་དང་ཡང་པུ་རི་རེད། དེ་མ་ཟད་ཉལ་བསྡད་མཁན། སང་ཉིན་ཞོགས་པའི་སྔ་པོ་དེ་ཚོ་རྟ་འབྱོར་སོང་། བང་དེ་སྤུ་གུ་ཚང་མ་སྟོན་ས་ཆེ་གཅིག་ལངས་ཡོང་དུས་ཀྱི་ང་ཚོ་རྒྱལ་ལྗོངས་ཁྲི་འཛིན་སླེབས་དུས། ནམ་ལངས་ཟེར་ཤག་ནམ་ཉི་མ་ཤར་མི་འདུག་ནམ་ལངས་ཤག་དེ་ཅི་མོ་རི་ལ་མར་བབས་བྱས་ཡོང་དུས་མི་སྐུ་ཤ་ད་སྐམ་སི་སི་གཏེར་བཟོ་འདུག་མི་བསོད་ནམས་ཆེ་ཉག་ཁ་བོ་ཅན་ཤེས་སྐྱོ་ཅིག་ཁོ་རང་པར་ཆས་ཅིག་ད་དེ་སྐར་རྟགས་ཨ་ནི་དེ་ད་ལྟ་གློག་བརྙན་རྒྱག་ཡས་ཀྱི་དེ་འདྲ་ཆུང་ཆུང་ཞིག་བསྣམས་བྱས་དེ་ང་ཚོ་ལ་པར་བརྒྱབ་བསྡད་ཤག་དེ་དུས་ཨ་ནི་ཞལ་རས་དེ་བལྟས་ན་རྨོ་དབྱིབས་འདྲ་ཞིག་ཨ་ནི་འབྲུམ་འཛག་དེ་བྱས་ཏེ། དབུ་སྐྲ་ཞག་ཚང་བལྟས་ན་ནི་སྐྱེ་དམན་ཨ་ནི་ཅིག་ལོ་40 50་ཡིན་པའི་སོ་སྐྲ་དེ་ཚོ་ཅུག་རི་རི་ཐམས་ཅད་དེ། ནེཊ་ནང་བླུགས་བྱས་དེ་རྒྱབ་ལོགས་བཞག་ཨ་ནི་ཡར་མར་ཕེབས་སྟངས་དེ་བལྟས་ན་ནི་སྐྱེ་དམན་གཅིག་ལོ་20་རྩ་གྲངས་ནང་བཞིན་བྱས་ཕེབས་སྟངས་བྱས་ཅིག་བསྐྱར་གསོ་ལྟ་བུ་ཞིག་ཨ་ནི་ཨ་བ་ཚང་མ་བཀྲ་ཤིས་བདེ་ལེགས། ཨ་བ་ཚོ་བཀྲ་ཤིས་བདེ་ལེགས་ཟེར་ཞིང་། ད་དེ་སྐྱེ་དམན་དེ་ཇུས་གཏོགས་ས་ག་རེ་འདྲ་ཞིག་ན་བསམ་སོང་ང་དེ་དུས། དེ་ང་ཚོ་དེ་མ་བང་སྒྲིག་ཅིག་ཚང་མ་ཕར་ཕྱིན། མོ་ཊ་ཟིག་སླེབས་སོང་། མོ་ཊ་ཟིག་སླེབས་དུས་ཡང་དེ་སྐྱེ་དམན་དང་ཁྱོ་ག་འདུག་ད་ཀྱང་ཞོགས་པ་མང་པོ་འདུག་དེ་ང་ཚོ་ཇ་རེ་དང་བམ་རེ་དང་ཨ་བ་ཚོ་ས་ཁ་མ་རྒྱག་མོ་ཊ་དང་སྐྱོན་བྱས་ཡོང་། དེ་མོ་ཊ་བཞི་ལྔ་ཅིག་བང་སྒྲིག་ཤག་ང་ཚོ་མོ་ཊ་ད་དེ་དུས་ག་ཚོད་སྤུ་དཔེ་མང་པོ་ཡོད་རེད། དེ་དང་དེ་འཚང་ཁ་མ་ཤོར། ཁོ་ཚོ་ཁ་ཤས་འཚང་ཁ་ཤོར་ཀྱང་། ངས་སྔོན་ཆད་ཟླ་བ་རྒྱལ་པོ་ང་གཉིས་མཉམ་པོ་ཡོད་དེ་གི་ཟླ་བ་རྒྱལ་པོ་འཚང་ཁ་རྒྱབ་ག་བ་ཞིག་ངས་ཕྱིན། ངའི་མཉམ་པོ་རྟ་མགྲིན་ཆོས་འཕེལ་ཟེར་མཁན་སྤུ་གུ་ཅིག་ཡོད། གང་རེད་ད་ཉི་མ་ཙམ་ཁ་ང་གཉིས་ཁ་མ་གྱེས་ཅིག་ག་བ་ཡིན་ན་བཅུ་ཤོག་ཏུ་ང་གཉིས་བཅུ་ཤོག་མཉམ་པོ་བསྡད་ཟེར་ལབ་དུས། ང་གཉིས་ཆུ་བོ་དེ་འཚང་ཁ་མ་བསྡད་དེ། ང་ཚོ་ཆུ་བོ་བར་མོ་ཊ་མོ་ཊ་དེ་ནང་ཕྱིན་ཆེ་དེ་ནི་བཱས་བང་ཆེ་ཕྱིན་ཆེ་ཆེ། དེ་གཉིས་ཁྱོད་དང་པོ་དེ་ཐང་འདུག་ད་མོ་ཊ་དེ་ཁྱེད་དེ་དེ་དེ་ནི་མ་ག་རི་འཛེག་དུས་ཨ་ནི་ཞེ་མེད་སྐྱབས་སྐྱུག་པ་སྐྱུག་རེ་ཨ་ནི་དེ་ཚོ་ཆེ་ཉལ་དེ་ཡང་ཉལ་དེ་ག་ག་ལ་མོ་ཊ་སླེབས་ཚེ་ལང་ལང་ལང་གཅིག་ལང་དུས། སྤུ་གུ་ང་ཚོ་ལས་ཀ་ཡོད་མཁན་སྤུ་གུ་ཁྱུ་ཞིག་སླེབས་ཤག་སྤུ་གུ་ཁྱུ་ཞིག་དེ་ནས་མར་མོ་ཊའི་ནང་བབས་བྱས་མར་ཡོང་དུས། ད་ལྟ་དེ་རེད་ང་རང་ཚོ་མོ་ཊ་བབས་ས་ད་ཁོ་མི་ཡ་བྱས་འདུག་དེ་ལ་མོ་ཊ་ཟིན་ཏེ། དེ་སླེབས་དུས་ཕ་ཕྱོགས་སུ་དེ་ཉི་མ་སང་ཀ་ཉི་མ་སང་གཅིག་བལྟས་ཏེ། ང་ཚོ་སྤོག་ར་ནས་ཡིན་མཁན་ད་ལྟ། པད་མ་དགྲ་འདུལ་ལགས་སྐྱེ་དམན། ཚེ་ཆོས་སྒྲོལ་ཨ་ཅག་ཚེ་སྒྲོལ་མ་བྱས། ཨ་ནི་སྤོ་རོ་ཨེམ་ཆི་བུ་མོ་བྱས་ཁོ་གཉིས་བསྡད་འདུག་ཁོ་གཉིས་སྐད་རྒྱབ་ཕ་ཆོག་ཟེར། བསོད་ནམས་ཚེ་རིང་བསོད་ནམས་ཚེ་རིང་ཉི་མ་ཙམ་ག་ལེར་སྐད་རྒྱབ་སོང་། ད་ལྟ་ང་ཚོ་ངོ་མ་བཀའ་དྲུང་ཟུར་པ། བསམ་གཟིགས་ལ་ཡོད་པ་ད་ལྟ་མ་ག་འདུག་ག་ནོར་གླིང་ག་ཕྱག་ལས་གནང་འདུག་ག་ཁོ་རང་ཕེབས། ཁོ་ཚོ་ངས་སླེབས་ཚར་འདུག་ག་ཁོ་ཚོ་ངས་ཁོ་ཚོ་དེ་བྱས་ནས་བལ་ཡུལ་བྱས་མར་ཕེབས་བྱས་ནས་ཁྱིམ་ཚང་བདུན་པ་ལ་ཡོད་ཟེར་འདུག་ད་ང་ཚོ་འདི་ང་ཚོ་ཅ་ལག་ག་བ་ཅ་ལག་ཡོད་མ་རེད། ཁ་སང་སྔས་མ་ངས་ཞུ་བ་ན་ཇོ་ལེ་ནང་དུ་དཔེ་ཆ་གཉིས་བྱས། ཕོར་ཁོག་ཅིག་བྱས་ཐེ་ལིང་ཅིག་བྱས། ཨ་ནི་ཉར་མཁན་རིན་པོ་ཆེ་བྱེའུ་རྒྱ་བ་ཟེར་སྒོ་དུང་ཅིག་དང་ལྟོ་དུང་ཞོར་རེད་ཁོ་གཉིས་ཁྱེར་ཡོད་དེ་འདི་མ་མེད། ང་ཚོ་ཡོང་སྐད་ཆ་མ་རེད་ད་ཅིག་འདི་ནས་བལྟས་དུས་འབའ་ར་ཐང་ཟེར་མཁན་ས་ཆ་དེའི་ཟུར་དེ་ཨ་ནི་ང་ཚོ་དེ་མི་ཚང་མ་བསྡད་དེ་དེ་ལ་དེ་ཆ་བཅས་ཁ་ཟས་རེད་ཟེར། དེ་ནས་བཅུ་ཤོག་སྒོ་བརྒྱད་ཀྱང་ཡིན་ཙང་བུ་ལན་གཅིག་བྱས་བུ་མོ་ལན་གཅིག་བྱས་ཏེ་ཚ་དྲག་ཀྱང་ཆེ་དེ་དེ་ནས་སྤུ་གུ་རེ་རེ་བཞག་སོང་གཅིག་ཕ་ཕྱོགས་གཅིག་ཀྱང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 ་ཨ་ནི་ང་ཚོ་ད་དེ་ཚོ་གུ་རུབ་བདུན་བཟོས་འདུག་ག་རུ་བདུན། དེ་ནས་བསྟུན་ནས་ཨ་ནི་ད་དུས་གཞོན་པ་མང་པོ་སླེབས་ཤག་སྐྱེ་དམན་གཉིས་མ་གཏོགས་མི་འདུག་དེ་གི་མ་དར་གྲོང་རྩི་སེང་ཡོད་པའི་ཨ་ནི་འབྲུམ་ཚ་ཡོད་དེ་དང་ཡང་སྐྱེ་དམན་སྐྱ་ཚོ་དོ་བོ་ཞལ་རས་དེ་ཚོ་ཡག་པོ་ཡོང་བ་ཅིག་གཉིས་མ་གཏོགས་གཞན་དག་མི་འདུག་གཞོན་པ་ཡང་རེད་ཤག་ཨ་ནི་དེ་ནས་ཀྱི་ད་ཁྱེད་རང་ཚོ་པ་ཨ་མ་པ་ལགས་ཨ་མ་ལགས་ཡག་པོ་ཀྱང་ཡོད་དེ་གི་སྐྱེ་དམན་འབྲུམ་ཚ་ཡོད་ཀྱི་རྨོ་འགྲོ་དེ་ཨ་ནི་ཁྱེད་རང་ཚོ། ཚང་མ་ཡག་པོ་ཡོད། ད་ཡིན་ན་བསོད་བདེ་བསོད་ནམས་རེད་རྒྱན་རྒྱག་གི་ཡིན་ད། ཅེས་བྱས། དེ་ནས་མི་གཞོན་པ་གཅིག་གིས། ཁྲོའི་གཅིག་ནང་སྐོར་གྱི་ཅི་རེད་ད་ད་ལྟ་ཅན་རྒྱན་རེད་འདུག་ཨ། ཨ་ནི་ཤོག་རིལ་རིལ་གཅིག་ཀྱང་འཛིན་གྲྭ་ཁྱེར་བྱས་ཨ་ནི་དེ་རུ་གང་མ་གོ་གང་ནས་སྤུ་རེ་རེ་རེ་སླེབས། དེ་སླེབས་ཚར་དང་ཨ་ནི་ཁ་ཆེ་ཁ་ཆེ་ཟེར་ནས་ཨ་ནི་གཅིག་གཅིག་ག་ཚད་དགུ་པ་རེད། ད་བཅུ་པ་ཚན་ཚོད་ག་དེ་ཨ་ནི་དེར་མི་རེ་རེ་རེ་སྲིད་རེད། མི་གཞོན་པ་རེ་རེ་ཡོང་བྱས། ང་ཚོ་དེ་སླེབས་དུས་ཨ་ནི་མི་གྱོ་གས་ཚ་ག་ཞིག་ཨ་ནི་ཡང་ཞལ་རས་འབྲུམ་ཚ་ཡོད་ཀྱོག་ཞིག་དབུ་སྐྲ་དེ་ཚོ་ཨིན་ན་ཐུང་ཐུང་ཤག་ཤག་ཞིག་ཁོ་རང་ཕེབས་བྱས་ཨ་ནི་ང་ཚོ་ལ་རས་དཀར་པོ་གཅིག་ལོག་ག་ལ་གི་ཡི་གེ་གཅིག་བཞག་རས་དཀར་པོ་ཞིག་དེ་ཨང་ཀི་གཅིག་བཞག་ཨང་ཀི་དེ་ང་ཚོ་ཚང་མ་དེ་བཏགས། དེ་མ་རེ་རེ་རེ་བཏགས་དེ་མ་ཚང་མ་བཏགས། ཚོ་ཚོ་མི་དེ་ཡི་གེ་དེ་ཚོ་དེ་ཨང་ཀི་གཅིག་གཅིག་གཅིག་མ་བཏགས་ཀྱང་ཀྱང་ཀྱང་ཕྱིན་སོང་། ད་དེ་དུས་ཐབས་སྐྱོ་དང་ཐབས་སྐྱོ་རེད། ཨང་ཀི་དགུ་པ་ངོ་ཤེས་ཡོད་མ་རེད། ཨ་ནི་ངའི་རྒྱབ་ལོགས་གཅིག་དེ་འདི་གི་སི་ཏོ་རྒྱལ་ཡོད་ག་ཚོད། ཨ་ནི་ད་ཁ་སང་ངས་ངའི་འཇམ་དཔལ་སེང་གེ་རེད་ད་དེང་སང་ཁོ་གྲོགས་ཆེ། ཨ་ནི་ཁོ་དེ་ག་རེ་རེད་ཟེར་ནས་ནམ་པ་དགུ་པ་རེད་ཟེར། ཨ་ནི་ག་ད་དགུ་པ་ཡིན་ད་ག་རེ་ཟེར་ད་དཔེ་ཆ་ང་ཚོ་བཅུ་ཤོག་དགུ་པ་ཡིན་གྱི་རེད་ཟེར། དེ་ནས་ད་དེ་ཅེ་སྤུ་འདྲེས་མ་གཏོགས་ཟེར། འདི་འདི་ལག་རོ་བང་ཅེ་ཤོག་ཟེར། གཅིག་ཁྲིད་ཅེ་གཅིག་ཕྱིན་སོང་པཱ་ལགས་དེ་ངས་ཕེབས་སོང་། ཨ་ནི་ཡོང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 ་ད་དེ་ཕྱིན་ཟེར། ག་ཅེ་དེ་པཱ་ལགས། ཞེས་ཕར་ལོག་ཟེར། ད་ ད་དེ་དང་ཨ་ཕ་ཚོ་སོས་སོས་ཞེ་ས་ཡོད་བཏང་འདུག་ཕ་ཕ་ཁང་པ་ཞིག་འདུག་བ་ཕ་ཕ། ད་དེ་ང་རང་ཚོ་བསྡད་ས་ཁང་པ་རེད་ད་ཟེར། ཨ་ཙི་ད་དེ་འདྲ་དེ་ཡིན་ན་མེད་ན་ཁ་སང་རྡ་རམ་ས་ལ་ནི་ང་ཚོ་རི་ལ་ཐང་ལ་ཉལ་བསྡད་ཀྱག་ཡིན། ཨ་ནི། ཀང་ར་ལ་ཁང་པ་ཡག་པོ་ཡོད་མ་རེད། དེ་འདྲའི་རྒྱལ་ཁང་ནང་བཞིན་ཁང་པ་དེ་ནང་ལ་ད་ག་འདྲ་ཟེར་ཉལ་ས་ཡོད་ན་བསམ་རེ་དངངས་སྐྲག་རེ་བྱུང་། དེ་ནི་ང་ཚོ་ཡོང་། དེ་ནི་ག་ཅེ་དེ་ནི་ཡ་གས་ཡ་དེ་ཟ་འགྲོ་དུས་ཨ་ནི་གཅིག་དེ་ནི་མ་བྱུང་དུ་ཡང་རུ་གཅིག་ཡོང་འདུག་དེའི་ནང་དེ་ཨ་ནི་ཟླ་བ་རྒྱལ་འདུག་ད་ག་བ་ཡིན་ན་ས་གཅིག་ཡོང་དུས་ཨ་ནི་ང་ཚོ་དེ་ཡར་འཛུལ་དུས་ཨ་ནི་ཁྱིམ་ཚང་བཅུ་དེ་དགུ་པ་དང་10པ་གཉིས་རེད་འདུག་ག་ཨ་ནི་དེ་ནི་ང་ཚོ་ཡར་འཛུལ་འགྲོ་དུས་ང་ཚོ་དགུ་པའི་ཨ་མ་ལགས་རེད་འདུག་ག་ད་ད་ལྟ་བྱས་ན་ཨ་མ་ལགས་ཨ་ནི་དེ་ང་ཚོ་མཆོད་གཤོམ་གྱི་མཆོད་ཁང་ནང་འཛུལ་འགྲོ་དེའི་སྒོ་ཁ་ཞིག་དེར་གྱང་ཞིག་ཨ་བ་ཚོ་བཀྲ་ཤིས་བདེ་ལེགས་ཨ་བ་ཚོ་བཀྲ་ཤིས་བདེ་ལེགས་ཟེར། འོ་བརྒྱལ་མ་བྱུང་བས་འོ་བརྒྱལ་མ་བྱུང་ཟེར། ང་ཚོ་དེ་དེ་བྱས་དེ་ཨ་ནི་དེ་ནི་པཱ་ལགས་ཀྱི་ཨ་མ་ལགས་དང་པོ་རང་ནས་འབོག་རེ་རེ་བཞག་ཨ་ནི་ཁང་པ་མཆོད་གཤོམ་རྩི་ག་ཞིག་འདུག་དེ་ནི་ཞལ་ལག་དེ་ཅིག་དང་འབྲས་ཐག་ཤོར་མེད་བསམ་པ་དེ་འདུག་ཨ་ནི་དེའི་སྒང་སྐོར་རྒྱ་ཅོག་བྱས་ང་ཚོ་སྐུ་དྲག་ཚོ་བསྡད་ས་ཅོག་ཅོག་ཅིག་སྒང་ལ་བསྡད་བྱུང་སོང་། ཨ་ནི་གསོལ་ཇ་ཕོ་ཇ་མོག་གང་ག་མོག་འབྲིང་ཆུང་བ་དེ་གང་ག་བྱས་ཨ་ནི་ཁ་ཟས་ནང་ཁ་ཟས་ས་ད་སྤུ་ཚང་མ་ཟུར་དྲུག་རེད། དེ་དུས་ང་ཚོ་དཔེ་ཡོད་སྤུ་ཆེན་པོ་ད་བུ་བརྒྱད། བུ་ཆེ་བརྒྱད་བུ་མོ་རྒན་པ་བརྒྱད་ང་ཚོ་དྲུག་ཨ་ནི་དེ་ནི་ཁོ་རེ་ང་ཚོ་སྤུ་ཆུང་བ་རེད་བྱས་ནས་བུ་མོ་གཉིས་ཁོ་བྱས། ཨ་མ་ལགས་རྒན་པ་ཨ་ཇོ་མོ་དང་པད་མ་གཉིས་ཆེན་པོ་ཡོད་རེད། ཁྱེད་རང་གཉིས་ཨ་མ་ལགས་རོགས་པ་བྱས་བུ་མོ་བཟོ་དུས་པཱ་ལགས་ཀྱིས་ཞལ་ལག་བཟོ། ཨ་ནི་བློ་གྲོས་དང་ཨ་རྡོ་གཉིས་རོགས་པ་བྱས། དེ་རིང་དགུ་པ་10པ་གཉིས་ཁ་ལག་མཉམ་པོ་བཟོ་རེད། 10པའི་སྤུ་གཉིས་བཏང་དགོས་རེད། ཁྱེད་རང་ཚོ་ཞང་ནོར་བུ་ལགས་དང་ཨ་ནི་ཁོ་བྱས་ག་ཚད་ཚོ་དྲུག་རེད། ཚང་མ་ཁྱོད་རྒྱུག་དུག་ལོག་ཚང་མ་མ་ག་ཀྲོབ་ནང་བླུགས་བཞག་ཤོག་ང་ཚོ་མ་ག་ཁྱོད་ཕྱིན་ཚོ་དྲུག་དེ་ནི་ཉལ་ཆས་དེ་བཟོས་བཞག་ཉལ་ཆས་དེ་ཚོ་ས་ག་འདུག་ཅིག་སྐུ་དྲག་སྤུ་ཉལ་ས་ནང་བཞིན་ཅིག་དངོས་གནས་དྲང་གནས་ཀྱི་ད་དེ་འདྲ་དེ་གཉིད་ལམ་ལས་དེ་འདྲ་བཏང་མྱོང་ཡོད་མ་རེད། དཔོན་པོ་སྤུ་ཉལ་ས་ནང་བཞིན་བཟོས་འདུག་ལྕགས་ཐག་དཀར་པོ་ནང་འཛུལ་ཤག་ཟུག་བཀྲུ་ས་ད་ལྟ་གཞན་དག་ཡོད་མ་རེད། དམར་རང་ཡར་སྐྱུག་ཤིག་དམར་རང་སྐྱུག་དེ་ནང་འཛུལ། སང་ཉིན་དེ་སྐྱིད་པ་བཏང་ས་སྦུག་དེ་བཏང་ས་དེ་བཏང་། ང་ཚོ་དེ་ཉལ་བསྡད་ཤག་ཟུག་བཀྲུ་ཡ་དམར་རང་སྐྱུག་ཤག་ལོས་ཟུག་ཉལ་དེ་ག་ཅེ་དེ་ནི་ཁ་ལག་ཟ་ཁ་ལག་ཟ་བློ་གྲོས་དང་ཨ་རྡོ་གཉིས་ཀྱིས་ཁ་ལག་སྐྱེལ་སླེབས་སོང་ཁ་ལག་ཟས་ཀྱི་ད་དེ་ཆོས་རྗེས་མ་ཞུ་ཆོག་ཤག་འོ་ད་ཁ་སང་སྔས་མ་ངས་ཅིག་བཤད་བསྡད་ཀྱི་ཡོད་རེད། ཅི་ད་འདི་ངའི་སྐོར་རང་འགྲོ་བྱུང་ན་ངའི་སྐོར་ཙམ་མ་རེད། ངའི་མཉམ་པོ་དེ་ལ་སྤུ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འོ་ད་དེ་གཅིག་གི་ཆེད་དུ་དེ་དུས་ང་ཚོ་སྤུ་175སླེབས་འདུག་ག་ཁྱིམ་ཚང་དགུ་པ་10པ་11 12 13 14་15བར་སླེབས་རེད། སྤུ་175དེའི་ཉིན་མོ་དེ་དེ་སྔས་ལ་ཁྱིམ་ཚང་གི་ཁྱིམ་ཚང་དང་པོ་ནི་བརྒྱད་པ་བར་ཚུགས་ས་ཤག་འོ་ད་དེ་བྱས་དེ་ཡིན། དེ་རིང་དེའི་བར་དེ་བཞག་ཡས་ཡིན། ད་དེ་ནི་ཁྱེད་ཚོ་གི་དེ་གཟིགས་ནི་ཡང་ངས་ཧམ་པ་བཤད་ཀྱི་འདུག་ན་ཁྱོད་ཧམ་པ་བཤད་ཀྱི་འདུག་ཟེར་བྱས་གསུང་རོགས་བྱེད། ཨ་ནི་ཡང་འགྲིག་བཞག་ན་འགྲིག་བཞག་བྱེད། ཨ་ནི་དགའ་རྟགས་དེ་འདྲ་སྐྱོན་དགོས་ན་དགའ་རྟགས་སྐྱོན་རོགས། ཨ་ནི་ཅིག་འགྲིག་མ་འགྲིག་ག་རེ་ཡོད་ན་མཆན་བྱས། ཨ་ནི་ཡག་པོ་བྱུང་ན་དེ་བརྒྱུད་སྐུལ་གནང་རོགས་གནང་། སྔས་མ་ང་ཚོ་ག་འདྲ་ཟེར་ཡོང་གི་ཡོད་ན་དེ། མི་ཚེ་ག་འདྲ་སྐྱེལ་ཡོང་ངས་འོ་དེ་སྐོར་དེ་ཡིན། དེ་འདྲ་ཞིག་ད་དེ་བྱུང་དེ་ནི་ད་ལྟ་ངས་གཅིག་གཅིག་ཆེད་དུ་དགོངས་དག་དེ་གི་སྐྱེ་དམན་འཛུམ་ཚ་ཡོད་དེ་བྱུང་བྱེད་དུ་ཁྱེད་རང་ཨ་མ་ལགས་རེད་འདུག་གཞོང་པ་གཏེར་མཚོ་དོ་བོ་དེ་གི་བསོད་ནམས་ཆེ་མདོག་ཁ་པོ་ཟེར་དེ་ཁྱེད་རང་པཱ་ལགས་རེད་འདུག་ད་ང་ཚོ་བལྟས་དུས་ང་ད་ལྟ་བསམ་བློ་བཏང་དུས་ཀྱི་འདི་སེམས་སུ་ད་ང་འདི་ན་སྤུ་275འི་ནང་ནས་བསོད་བདེ་ཅན་ཅིག་ད་ཡིན་གྱི་རེད་ཡིན་པ་འདྲ་ཟེར། ད་ང་ད་ལྟ་ཚེ་རིང་པཱ་ལགས་ཨ་མ་ལགས་གཉིས་ས་མ་ག་དེར་ལྗོངས་ལ་ཕེབས་ཀྱང་ང་ཚོ་ཕེབས་བསུ་ཞུས། དེ་འདྲ་བྱས་གསོལ་ཇ་གནང་ཚེ་དུས་འོ་བྱས་ཙང་ད་དེ་དུས་ངས་མ་སུ་རི་སླེབས་ཉིན་མོ་དེ་ང་ཚོ་ཨ་མ་ར་ལ་ཡིན་ད་དེ་ཚེ་སྟོབས་རྒྱལ་ཡོད་རེད། ད་ད་ལྟ་ད་ཁོ་ཚེ་སྟོབས་རྒྱལ་ཆོས་བྱས་ནས་འཇམ་དཔལ་སེང་གེ་ཟེར་ཡོད་རེད། དེ་ཚེ་ར་བྱས་ད་མཁན་པོ་མང་ན་ང་ཚོ་གཉིས་སྐད་བཤད་བསྡད་དུས་ད་ང་ཚོ་ཧ་ཐང་ཐང་ལས་ཀ་བྱས་ནས་ཨ་ནི་རྗེས་མ་བོད་གཞུང་གི་ལས་ཀ་བྱེད་ཐུབ་པ་ཞིག་བྱེད་དགོས་ཨ་ལབ་ནས་ཁོ་རང་ཟེར་འདུག་ང་ལས་ཀ་བྱེད་ཡོད་ན་མེད་ན་ང་རྗེ་བཙུན་མི་ལ་གི་ཨ་ནི་སྦྱིན་བདག་ཡིན། ངའི་སྦྱིན་བདག་དེ་རྗེ་བཙུན་མི་ལ་ག་ཟེར་ང་རྗེ་བཙུན་མི་ལ་རེ་བ་བྱེད་དེ་ རྒྱུག་པ་ཡིན། ང་ཚེ་གཅིག་ལུས་གཅིག་ལ་སངས་མ་རྒྱས་ན་ཉི་མ་ཙམ་གར་བསྡད་ཡ། ང་རྗེས་མ་དམྱལ་བ་མ་ལྷུང་བ་བྱེད་ཀྱི་ཡིན། ང་བྱུང་ན་སློབ་སྦྱོང་བྱེད་ཀྱི་ཡིན། དེ་མ་བྱུང་ན་ང་དམ་པའི་ཆོས་བྱེད། ཆོས་ར་དང་དང་བྱེད་ཀྱི་ཡིན་བྱས། ང་ཚོ་ཉན་ཚེ་ཕུག་ལ་སྐད་ཆ་སྐད་ཆ་བསྡད་མྱོང་ད། ད་ལྟ་འདི་འཇམ་དཔལ་སེང་གེ་སྤ་རོ་ཅིག་དེ་མཇལ་བ་ཆད་སོང་། ཀྱེ་མ་སི་ར་དེ་ན་ཅིག་ལ་ཡོད་རེད། འོ་ཡ། ད་འདི་ནི་དེ་འདྲ་ཞིག་ཐེ་བྱས་ན།